ནས་བླངས་བཏང་ནི། ས་ཁང་ནང་ནས་བརྐུས་ནས་བླངས་བཏང་ནི། གཅིག་ཏུ་གཏེར་ཡིག་གཅིག་གཏེར་སྟོན་གཅིག་གི་གཅིག་གི་ཡིག་བུ་ཚ་བོ་ནས་བླངས་ནས་དུ་མི་འདྲ་བ་ཟིག་ཡིན། བུ་ཚ་ཁོ་བླངས་ནོ་དེ་དགའ་ནི་རེད། རྒྱ་གནམ་ནང་གི་དུ་བ་མི་དགའ་ནི་རེད། ད་དེ་མོ་དེ་བཏང་ན་དེ་མཐའ་གཅིག་ཏུ་ངེས་པ་ཡོང་ནི་མ་རེད་དེ། ཚ་བོ་རྡོ་ཁོ་བླངས་ནོ་ངོ་མ་ཡར་བཤད་པ་བཏང་བཏང་ནས་ཡ། དེ་ངའི་སློབ་དཔོན་ན་བསྟེན། ངའི་སློབ་དཔོན་དེའི་སློབ་དཔོན་ན་བསྟེན། དེའི་སློབ་དཔོན་དེའི་སློབ་དཔོན་ན་བསྟེན། དེ་ནས་རིམ་གྱིས་རིམ་གྱིས་སོང་ནས་ཡི་གེ་སློབ་རྒྱུ་དེ་ཐོན་མི་སམ་བྷོ་ཊ་ཐུག་བསྡད་པ་དེ། ཡ་དེ་ཁོ་ཟིག་གི་མྱི་བར་ཆིས་མ་ཆོད་དེ་ཁོ་ས་བར་འདྲིས་མ་ཆོད་ཟེར་རྒྱུ་དེ། ཐོན་མི་སམ་བྷོ་ཊའི་ཡི་གེ་ལོངས་ཏེ་དེའི་སློབ་མ་གི་དེའི་སློབ་མ་ཟེར། དེའི་སློབ་མ་གི་དེའི་སློབ་མ་ཟེར། ད་བར་སློབ་ནས་ཡག་པ་ཡི་བ་ཡོང་ནོ་དེ་ཁུངས་དག་ཡིན་དགོས་འདི་རེད་མ་གཏོགས། མཐའ་གཅིག་ཏུ་དེ་ཁོ་ཟིག་གི་དེ། གཅིག་གཞན་ཟིག་གི་གཅིག་བཤད་དུ་མི་གི་བཤད་དུ་ཕྱི་རྒྱལ་གི་གཅིག་བཤད་གོ་གི། ཨོ་ཡིག་རིགས་གཞན་ཟིག་གི་ནང་གཅིག་ཡོད་གི་ཟེར་རྒྱུ་དེ་མཐའ་གཅིག་ཏུ་དེ་ཁུངས་གཏུགས་རྒྱུ་ཡོད་ནི་མ་རེད། དེ་འཕྲོ་མི་ལ་ལ་ཟིག་གི་བཤད་ན་གཅིག་གཅིག་ག་ཁུངས་མེད་གི། མིག་མ་ཁུངས་མེད་གི་ཟེར། རང་གི་མཁས་པ་སྔ་མ་གི་རྩོམ་གཏོང་ནོ་ཁུངས་མེད་ན་ཆི་ཟིག་གི་དོན་དག་རེད། དེ་ཁུངས་ཡོད་ནི་མ་རེད་ཟེར། ཨ་ཆུ་དེ་མོ་བཤད་ཟེར། ད་གི་དེ་འདི་རེད། དེ་དག་བོད་ཀྱི་ཡི་གེ་གཟུགས་སུ་འབྲི་བའི་ཐབས་ཚུལ་སྔོན་གྱི་ལོ་ཙཱ་བ་དག་གིས་མཛད་པ་འདི་ལྟར་ཟེར་གོ་འདུག་ད་རེས་ངས་བཤད་རྒྱུ་འདི་ཡིན། འདིའི་བར་གི་དཔར་གི་ཐོག་གི་བླངས་བཏང་ནི་རེད། ར་དེ་ད་རེས་ངས་བཤད་རྒྱུ་དེ་ཡིན། ལེགས་པར་སྦྱར་བའི་སྐད་ཀྱི་དབྱངས་ཡིག་16་གི་ནང་ནས་བོད་སྐད་ལ་མི་མཁོ་བའི་དབྱངས་ཡིག་14་དོར་ཟེར། ད་རེས་བཤད་རྒྱུ་དེ་རེད། ནང་གི་14་བོ་དག་དོར། དབྱངས་ཡིག་ཨ་གསལ་བྱེད་ཀྱི་ཁོངས་སུ་སྦྱར་ཏེ། དབྱངས་ཡིག་ཨ་དགོས་དབང་གི་སྒོ་ནས་གསལ་བྱེད་ཀྱི་ནང་ང་བཞག་བཏང་ནི་རེད། ད་དེ་མོ་ཟེར། དེའི་གསལ་བྱེད་ཀྱི་ནང་ན་བཞག་བཏང་ནི་རེད། དེ་གི་དེ་མོ་ཡི་བཏང་ནི་རེད། ད་ཨ་ཏོ་གསལ་བྱེད་ར་ལོག་སོང་ནོ་དབྱངས་ཟེར་གྱི་མེད་གི། དེ་གི་དབྱངས་བཞི་མི་མེད་གི། ཐོན་མི་སམ་བྷོ་ཊ་ཡི་གེ་ལུས་ནོ་ན། དེ་དབྱངས་བཞི་ཟེར་ནས་དེ་ཨ་ལ་བཞི་ཟེར་ནས་དེ་མོ་བཤད་བཏང་གི། དེ་ཨ་ལ་བཞི་ཟེར་བཞག་གི། ས་སྐྱ་པཎྜི་ཏས་དབྱངས་ལྔ་ཡ་དེ་དབྱངས་ལྔ་ཟེར་ནས་ཨ་དེ་ཡ་ར་བཞག་པ་ར། དེ་རྒྱ་གར་ནས་དབྱངས་ཀྱི་ནང་ནས་བླངས་ནས་ཡི་གེ་ལྔ་ཡོད་ནི་དོན་རེད་མ་གཏོགས་བོད་ཡིག་དབྱངས་ལྔ་ཡོད་ནི་དོན་མ་རེད། དེ་ཧ་གོ་དགོས་གི་མ་གཏོགས། དེང་སང་ལྷ་ས་སོང་ནས་ང་ར་དྲི་བ་ཡིས་ད། བོད་ལ་དབྱངས་ལྔ་ཡོད་གི། ཨ་ཡིག་དང་དབྱངས་ར་ཟེར་ད་ཡོད་གི། དེ་མ་རེད། གསལ་བྱེད་ཀྱི་བྱ་བ་བཞག་བཏང་ནི་རེད། གསལ་བྱེད་སུམ་ཅུ་བོ་ནང་གི་སུམ་ཅུ་བ་རེད་དེ། འཇམ་མགོན་ས་སྐྱ་པཎྜི་ཏས་དབྱངས་ལྔ་ཟེར་གོ་ནོ་རྒྱ་གར་གི་ནི་དབྱངས་ཀྱི་ནང་གི་བླངས་ནི་ཟིག་གི་བོད་ལ་ཡི་གེ་ལྔ་ཡོད་ནི་དོན་རེད། དེ་བཞིན་དུ་དག་ཡིག་ངག་སྒྲོན་གི་ནང་ན་དབྱངས་ལྔ་ཡ་ར་ལ་དབུས་འདག་ཟེར་བཤད་བཏང་ནི་རེད། དེ་གི་ལེགས་པར་སྦྱར་བའི་སྐད་ཀྱི་དབྱངས་ཡིག་16་གི་ནང་ནས་བོད་སྐད་ལ་མི་མཁོ་བའི་དབྱངས་16་དོར། དབྱངས་ཨ་གསལ་བྱེད་ཀྱི་དེ་འཕྲོ་ཁོངས་སུ་སྦྱར། ལྷག་མ་ཨུ་ཨུ་ཨེ་ཨོ་སྟེ་དབྱངས་བཞི་རུ་ངེས་པར་མཛད་དོ། ལེགས་པར་སྦྱར་བའི་སྐད་ཀྱི་གསལ་བྱེད་ཡི་གེ་34འི་ནང་ནས་ཟེར་གི། དེ་ལེགས་པར་སྦྱར་བའི་ལེགས་སྦྱར་ལ་སྐད་ཀྱི་ལ་དེ་འཕྲོ་ཡི་གེ་34ཡོད་གི། ཐུག་ཁོ་རུ་ང་དང་ཐམས་ཅད་ནུས་ཏེ་ལོག་པ་བཞི་རེད། འདི་རེད། དྲོ་བ་གཅིག་ཟེར་གོ་གི། དྲོ་བ་གཅིག་པོ་དག་ཁ་རེད། དེ་འདི་ཆོ་དྲོ་བ་ཟེར་གཅིག་པོ་ཆི་རེད་ཟེར་དང་ནི་འདི་ཆོ་རེད། ཤ་ཁ་ས་ཧ་ཆ་བོ་དྲོ་ཡི་གེ་ཟེར་ནི། དེ་ཆི་རེད་ཟེར་དང་ཤ་དེ་ཁ་དེ་དང་ན་དབུགས་དུམ་པ་རབ་ཙམ་པོ་བི་ཡི་ཁ་ནང་ན་ཅིག་དབུགས་དྲོན་པོ་འདྲ་བརྩིས་ནས་ཡོང་དགོས་ནོ་གི་དེ་གི་དེ་དྲོ་ཡི་གེ་ཟེར་ནི། དེ་བཞི་བོ་དེ། དེ་ཆ་འདི་ཛ་ཛ་ཡིན་ནོ་གི་དེ་མཐར་ཟད་ཀྱི་ཡི་གེ་ཟེར་ནི། འདི་ཡང་དེ་གི་དེ་དེ་ཡོད་དེ་འབི་ཡོད་དང་ནི། དེ་གི་དྲོ་བའི་ཡི་གེ་གཅིག་ཟེར་གོ་རྒྱུ་དེ་ཁ་ཡིག་རེད། ཁ་ཡིག་དེ་མ་དགོས་ཡ་དེ་ཚོ་དེ་གི་བོད་ཡིག་གི་བླངས་བཏང་ནི་རེད། མཐར་ཟད་ཀྱི་ཡི་གེ་གཅིག་ཟེར་གོ་གི། མཐར་ཟད་ཀྱི་ཡི་གེ་གཅིག་ཆ་རེད། གཅིག་གིས་གསལ་བྱེད་ཡི་གེ་11བོད་སྐད་ལ་མི་མཐོ་བའི་དོར་ཟེར་གོ་གི། ལྷག་མ་གསལ་བྱེད་ཀྱི་ཡི་གེ་23དང་། ད་དེའི་ལྷག་མ་གསལ་བྱེད་ཀྱི་ཡི་གེའི་ནང་ནས་23དང་། དབྱངས་ནས་བླངས་པའི་ཨ་ཡིག་གིས་ཟེར་ཡོད་གི། འདི་ན་སོར་བཞག་ཞེས་དང་ཟེར་ཡོད་གི། དེ་མ་རེད། ཁུར་གི་དགེ་འདུན་ཁུར་འདི་དཔར་ནུ་ཁུར་གི་དེ་ཟེར་སོང་ནི་རེད། ངའི་མ་ཡིག་གི་ནང་ན་ཨ་ཡིག་གིས་24འི་ཐོག་ཟེར་ཡོད་གི། དེ་24འི་ཐོག་ཟེར་དེ་ཡི་གེ་དེ་ལུས་གོ་གི། སོར་བཞག་ཞེས་ཐོག་ཟེར་ཡོད་གི་ར། དེ་མ་རེད། 24འི་ཐོག་ཟེར་གོ་གི། ད་གཉའ་འབྲིང་གི་ཉེ་ར་བཞག་ཉེ་ར་བ་བཞག་གི་གི་བཞི་ཨ་གི་གི་བཞིའི་ཅན་པོ་དེ་རེད། 24འི་ཐོག་ཟེར་གོ། དེ་ན་24འོ་ཐོག་ནི་ར། 23གི་ཐོག་ཡ་ར་དེ་ཚོ་ཡི་གེ་གཅིག་ནན་བཏང་ན་དེ་ཚོ་ཟིག་གི་24ཡོད་བཏང་ནི་རེད། དེ་ཨ་ཡིག་གིས་24འི་ཐོག་སྟོད་དུ་ཅ་ཆ་ཇ་གསུམ་དང་སྨད་དུ་ཞ་ཟ་འ་གསུམ་སྟེ་ཡི་གེ་དྲུག་གསར་དུ་བསྣན་ནས་གསལ་བྱེད་ཀྱི་ཡི་གེ་ གྲངས་30ར་ངེས་པར་མཛད་དོ། དེ་གསལ་བྱེད་ཀྱི་ཡི་གེ་30ཐམ་པ་དེ་འཕྲོ་ཟིག་གི་དེ་གྲངས་ངེས་པར་མཛད་ནི་རེད། དེའི་ཕྱིར་དེང་དུས་སློབ་དེབ་འགའ་ཞིག་གི་ནང་དུ་ཐིག་སྐོར་གཉིས་སྟེང་དུ་ཡིག་གསར་རེ་སྣོན་ཁུལ་གྱིས་ཐིག་སྐོར་དྲུག་ཟེར་བ་དང་། ལོག་ཡིག་ལྔ་སོགས་བོད་ཀྱི་སྐད་ཡིག་ཡིན་ཁུལ་གྱིས་བྲིས་ཏེ། དཔེར་བརྗོད་31པ་ནི་བོད་རང་སྐད་ཀྱིས་ཟེར་གོ་གི། འདི་ཀྱིས་ཟེར་རྒྱུ་དེ་ཁ་ཕྱེ་ཡི་དགོས་གི། འདྲ་གི་ཟ་ན་ཀ་ཁ་ཕྱེ་གི་ཀྱི་རེད། ཀ་ཁ་གསུམ་མ་རེད། དེ་ཡི་གེ་མ་དག་ཟེར། རང་སྐད་ཀྱིས་ཟེར་གོ་ནོ་ཁ་ཕྱེ་ཡི་དགོས། དེ་བོད་རང་སྐད་ཀྱིས་དེ་འཕྲོ་གདངས་ལ་མ་བརྟགས་ཤིང་སློབ་དཔོན་ཐོན་མིའི་འདོར་ལེན་ཇི་ལྟར་བྱས་ཚུལ་སོགས་ལ་བརྟག་དཔྱད་མ་བྱས་པར་སྣང་ངོ་ཟེར་ཡོད་གི། ད་འདི་ཆི་རེད་ཟེར་བཏང་ན་དེའི་བར་སློབ་དེབ་ཟིག་ལས་ནི་སི་ཁྲོན་གི་ཤི་ན་མེ་ཏོག་ཤོ་ཡ་ནང་ན་དེ་གི་བོད་ཀྱི་དེ་འཕྲོ་ཐིག་སྐོར་ལྔ་དང་ལོག་པ་བཞི་སོགས་བོད་ཡིག་ཡིན་ཟེར་ནས་དེ་མོ་བཤད། དེའི་ཐོག་པ་བཞག་ནས་དེ་ཐིག་སྐོར་དྲུག་ཟེར། ད་དེ་མོ་ཟེར་ནས་དེ་ཡི་གེ་དེ་མོ་སློབ་དེབ་ལས་ཡོད་གི། དེ་ཞིབ་མོ་ཡིན་མ་བཤད་ན་དེ་མགོ་འཁྲུག་བྱེད་ཟིན་ད་མེད་གི། དེ་གི་དེ་ཧ་ར་བཤད་ནི་ཡིན་འདྲ། ན་ནིང་ཟིག་ག་ལྷ་ས་གི་ཡང་དེ་ཡི་གེ་ཟིག་ག་མ་ཡིག་ཡི་གེ་འབྲི་སྲོལ་ཟིག་ག་མ་ཡིག་ཟིག་དཔར་ནས་དེའི་ཐོག་ལ་ཧ་བཏགས་ལྷ་སོ་ཐིག་གུ་བྱ་བ་བཞག་ནས་དེ་མོ་ཟིག་ཡོད་གི་ཟེར་གཅིག་གི་ང་བཤད་གོ་ཐ་ཡོང་ནས་ངས་རིག་ག་ར་མ་རིག་ར་དེ་ཡ་ར་དེའི་ཐོག་བཞག་ནས་དེ་མོ་ཐིག་སྐོར་ལྔ་ཟིག་དེ་གང་བྱུང་མང་བྱུང་དུ་བྲིས་ཡོད་གི་ཟེར། ད་དེ་མོ་ཟིག་རེད་ཡ། ད་ཡིན་གི་ཡི་གེ་འདི་ཉམས་སོང་དུས་རང་གི་ཡི་གེ་དེ་ཆི་མོ་ཟིག་ཡོད་ནས་མི་ཤེས། དེ་གཞན་གི་ཡི་གེ་དེ་བྲིས་ནོ་དེ་སྐད་གི་བྲིས་ནོ་དེ་རང་གི་ཡི་གེའི་ནང་སར་བཞག་ད་དེ་མོ་ཡིན་ནི་རེད། འདི་རེད། ལོག་ཡིག་ལྔ་སོགས་བོད་ཀྱི་སྐད་ཡིག་ཡིན་ཁུལ་གྱིས་བྲིས་ཏེ་དཔེར་བརྗོད་སོགས་འཇོག་པ་ནི་བོད་རང་སྐད་ཀྱི་གདངས་ལ་མ་བརྟགས་ཤིང་སློབ་དཔོན་ཐོན་མིའི་འདོར་ལེན་ཇི་ལྟར་བྱས་ཚུལ་སོགས་ལ་བརྟག་དཔྱད་མ་བྱས་པར་སྣང་ངོ་ཟེར་གོ། ད་སློབ་དཔོན་ཐོན་མིའི་འདོར་ལེན་ཆི་རིགས་ཆི་རིགས་ཟིག་ཆི་རིགས་ཟིག་ན་དེ་བརྟག་དཔྱད་ཙམ་ཟིག་ག་མ་བྱས་ག་དེ་མོ་ར་བ་རེད་ཟེར་ནོ། སམ་བྷོ་ཊ་དང་པཎྜི་ཏ་སོགས་བྲིས་པ་ཡོད་དོ་ཞེ་ན། དེ་དག་ནི་ལེགས་སྦྱར་གྱི་སྐད་ཡིན་ལ་ཟེར། སམ་བྷོ་ཊ་ཟེར་བཏང་ན་ལེགས་སྦྱར་གྱི་སྐད་རེད། ཁོང་རིག་ག་དེ་འཕྲོ་ཟིག་གི་ཧ་གི་མྱིང་བ་ཐུ་མི། གཉེར་ཐུ་མི་ཟེར་སོ། གཉའ་གི་ཁོག་ཟེར་སོ་གི། ཐུ་མི་ཁོང་རིག་གི་རུས་རེད། ཐུ་མི་སྣང་གྲགས་གི་བུ་ཡིན་ཟེར་ཡོད་གི། ཁོང་རིག་གི་མྱིང་བ་དེ་འཕྲོ་ཨ་ནུ་ཨ་ནུ་ཟེར་ནི་ཟེར་ཡོད་གི། ཆུང་དུས་སྤྱིའི་སྐད་ཡིན་ནི། ཡིན་ན་ཡིན་གྱི་རེད། ད་ཐུ་མི་ཨ་ནུ་ཟེར་ནི་ཟ་གི་ཐུ་མི་ཨ་ནུ་ཟེར་གོ་གི། དེ་ཟེར་ནི་ཟེར་ཡོད་གི། ཁོང་རིག་གི་མཚན་རྟགས་ཐོག་ཐུ་མི་ཨ་ནུ་རེད། དེ་གི་དེ་རྒྱ་གར་བའི་སྐད་ཡིག་སམ་བྷོ་ཊ་དེ་མྱིང་བཏགས་བཏང་ནི། རྒྱ་གར་སོང་མཁས་པ་ཆེ་ལགས་བཏང་ནི་རེད། མྱིང་བཏགས་བཏང་ནི་རེད། དེ་སམ་བྷོ་ཊ་ཟེར་གོ་གི། དེ་པཎྜི་ཏ་ཟེར་གོ་རྒྱུ་དེ། བོད་སྐད་ལ་ཇི་བཞིན་དུ་སྒྲ་དོན་སྒྱུར་ཡེ་བཏང་ན་ད་མཁས་པ་ཆེན་པོ་གི་མྱིང་རེད། གནས་ལྔ་བ་ཟེར་བཏང་ནི་འདྲ་འདྲ་དེ་མོ་ཟིག་རེད་ཟེར་གོ་གི། ད་རིག་གནས་ལྔ་ལ་མཁས་ནོ་གི་དེ་གི་གནས་ལྔ་བ་ཟེར་ནི་རེད་ཟེར་གོ་གི། པཎྜི་ཏ་ཟེར་གོ། སཾ་སྐྲྀ་ཏའི་སྐད། འདིའི་བྲི་ཟེར་རྒྱུ་དེ་ད་ཕྱིར་ལོག་བྲི་ཡེ་བཞག་གི་དེ་མ་རེད། ད་ར་བཏགས་འདྲ་གི་གི་འབྲི་རེད། པཎྜི་ཏ་ཟེར་རྒྱུ་སཾ་སྐྲྀ་ཏའི་སྐད་རེད་ར། ད་རང་གི་བོད་སྐད་ལ་འབད་ནི་ཡིན་ན་ད་ཕྱིར་ལོག་གི་བྲི་འབྲི་འཇོག་ནི་ད་དེང་སང་ར་མང་གི། དེ་མོ་ཡིན་ནི་དཔར་མ་ཆ་བོ་ནང་ན་འདྲ་མི་འདྲ་རིགས་འཇོག་གི། ད་འདི་པཎྜི་ཏ་ཟེར་གོ་ནོ་འདི་གཉིས་ཀ་སཾ་སྐྲྀ་ཏའི་སྐད་རེད། ལེགས་སྦྱར་གྱི་སྐད་རེད། ལེགས་སྦྱར་གྱི་སྐད་ལ་སྐད་རེད། སོགས་བྲིས་པ་ཡོད་དོ་ཞེ་ན་ཟེར་གོ། དེ་མོ་བྲིས་ནི་ཡོད་གི་མོ། དེ་བཏང་ན་ན་ཕྱིར་ལོག་ར་ད་ཕྱིར་ལོག་ར་བོད་སྐད་ལ་ཡོད་ཀ། སྦ་ར་ཡོད་ཀ། དེ་བྲིས་བཏང་ན། སྦ་ར་ཡོད་ཀ། ཏྲ་ར་ཡོད་ཀ་བྲིས་བཏང་ན། དེ་ལེགས་སྦྱར་གྱི་སྐད་དེ་བོད་ཡིག་གི་ཐོག་བྲིས་ནི་རེད་མ་གཏོགས་བོད་རང་གི་སྐད་མ་རེད་ཟེར་གྱི། ལེགས་སྦྱར་གྱི་སྐད་ཡིན་ལ། དེ་ལྟར་འཕགས་ཡུལ་གྱི་སྐད་གདངས་ཟེར་གོ། འཕགས་ཡུལ་ཟེར་གོ་ནི་རྒྱ་གར་རེད། རྒྱ་གར་འཕགས་པའི་ཡུལ་ཟེར་ནི། འཕགས་ཡུལ་གྱི་སྐད་གདངས་བོད་ཡིག་ཏུ་བྲིས་ཚེ་འཇོག་དགོས་ན། དབྱངས་16དང་གསལ་བྱེད་34ཐམས་ཅད་བོད་སྐད་དུ། བོད་ཀྱི་སྐད་དུ་བྱེད་དགོས་པ་མ་ཟད། དེ་ཐམས་ཅད་བོད་སྐད། རྒྱ་ནག་སོག་པོ་ཞག་ལུང་བ་སོགས་ཀྱི་སྐད་གདངས་བོད་ཡིག་ཏུ་འཛུགས་དགོས་པ་དུ་མ་ཞིག་བོད་ཡིག་གི་དབྱངས་གསལ་གང་རུང་ཞིག་ཏུ་བསྣན་ནས། དབྱངས་བཞི་ལས་ལྷག་པ་དང་གསལ་བྱེད་བརྒྱ་ཕྲག་དུ་མ་ཡོད་པར་འགྱུར་རོ། ད་ལྟ་རེད་ཡ། དེ་མོ་མང་ཟིག་ག་ལོག་ཡོད་གི། དེ་རིགས་དེ་སར་བཞག་ཚུགས་གི། དེ་དེའི་འཕྲོ་ཟིག་གི་སློབ་དེབ་འདི་ནི་ཁྱོད་མཉམ་པར་འཇོག་དགོས་གི། དེ་དེང་སང་ད་ཇེ་བཟང་གཅིག་ལོག་གོ་གི། དེ་མོ་དེ་འཇོག་གོ་མེད་གི། གོང་གི་ལེགས་སྦྱར་གྱི་དབྱངས་16དང་གསལ་བྱེད་34བོད་ཀྱི་ཡིག་གཟུགས་སུ་བྲིས་པ་ཡང་། ལེགས་སྦྱར་གྱི་སྐད་དང་གཟུངས་སྔགས་སོགས་བརྗོད་པ་དང་འདོན་ཆས་དེ་ལྟར་འབྲི་བའི་ཕྱག་སྲོལ་སྔོན་གྱི་ལོ་ཙཱ་བ་དག་གིས་གནང་བ་ཡིན་གྱི་ཟེར་གོ། ཁོ་ད་རེས་དེ་རེད། ཧར་ནང་བྲིས་ཡོད་ནི་འདི། ཡིག་གཟུགས་དེ་ཚོ་ ལེགས་སྦྱར་གྱི་སྐད་བོད་ཡིག་བོད་ཀྱི་ཡིག་གཟུགས་ཀྱི་ཐོག་གི་འབྲི་སྲོལ་འདི་སྔོན་གྱི་ལོ་ཙཱ་བ་རྣམས་ཀྱིས་གཟུངས་སྔགས་ར་ལེགས་སྦྱར་གྱི་སྐད་འདོན་པའི་ཆེད་དུ་རང་གི་ལོ་ཙཱ་བ་རྣམས་ཀྱིས་བྲིས་ནི་རེད། སྒྲ་འདྲ་སློབ་རྒྱུའི་ཆེད་དུ་བྲིས་ནི་རེད་མ་གཏོགས། བོད་རང་གི་སྐད་ལ་མཐུག་པོ་དང་རིང་ཐུང་སོགས་ཡོད་པ་མ་ཡིན་པའི་རྒྱུ་མཚན་གྱིས་སློབ་དཔོན་ཐོན་མིས་དོར་བ་ཡིན་ནོ་ཟེར་བ། ད་བོད་རང་གི་སྐད་ན་རིང་ཐུང་ར་དེ་མོ་ཟིག་འཇོག་རྒྱུ་མེད་ནི་རེད། སཾ་སྐྲྀ་ཏའི་སྐད་ལ་རིང་བོ་དང་། འདི་ཐུང་ངུ་དང་རིང་བོ་དང་ཤིན་ཏུ་རིང་བོ་སྟེ་གསུམ་རེ་གསུམ་རེ་ཡོད་ནི་རེད། དེ་ཕལ་ཆེ་བ་ལ་གསུམ་རེ་ཡོད་ནི། བོད་སྐད་ལ་དེ་མེད་ནི་རེད། དེ་གི་དེའི་ཐོན་མི་སམ་བྷོ་ཊས་དེ་མོ་དེ་མ་བཞག་ནི་རེད། མི་དགོས་ནི་དང་ནི། ཡང་རྒྱ་ནག་གི་སྐད་གདངས་ཐོན་ཕྱིར། ཧྥ་དང་ཧྥུ་ལྟ་བུའི་ཡི་གེ་ཁ་ཤས་བསྟན་འགྱུར་དཀར་ཆག་ནོར་བུའི་ཕྲེང་བ་སོགས་སུ་ཡོད་པ་ལྟར་གནའ་དུས་ནས་ཡོད་པ་བཞིན་ཟེར། ཧྥ་དང་ཧྥུ་རྒྱ་ནག་གི་སྐད་འབྲི་རྒྱུའི་དོན་དག་ག་དེ་ཡོད་ནི། ན་ནིང་བ་ཁྲིན་ཏུའུ་ནས་དེའི་འཕྲོ་ཟིག་གི་དག་ཡིག་ཏུ་བརྩམས་ནས། ཁྲིན་ཏུའུ་གི་西南民族学院གི་དག་ཡིག་ཏུ་བརྩམས་ནས། དེའི་ནང་དེང་སང་བཅོས་བསྒྱུར་ཡིན་ནི་ར་ཧྥ་ཟེར་གོ་ནོ་ལུས་ནི་ཡིན། ཧྥ་ཡི་ཡི་གེ་གསར་དུ་བཏོད་དུ་སོ་ཟིན་ནས་ཚིགས་བཅད་དུ་གསུམ་ཀ་ཡོད། དེ་མ་ནི་ནི་གཞི་ནས་ཡོད་ནི་གནའ་གནའ་ཟིག་གི་ཡོད་གི། ཧྥ་དང་ཧྥུ་དེ་ཡོད་གི། གསར་དུ་ལུས་ནི་མ་རེད་ར། ད་ཁིར་ཆོ་ཁོང་ཆོས་གསར་དུ་ལུས་ནི་འདྲ་ཟིག་སྣང་བ་ཤར་ནས་དེ་མོ་ཟེར་གོ། བསྟན་འགྱུར་དཀར་ཆག་ནོར་བུའི་ཕྲེང་བ་འཇིགས་མེད་དབང་པོ་ཚང་གི་ཅོ་ནེའི་བསྟན་འགྱུར་དཀར་ཆག་གི་དེ་རེད། ལོ་རྒྱུས་བསམ་གྱིས་མི་ཁྱབ་པ་ཡོད་ནི་གྲགས་ཅན་རེད། ནོར་བུའི་ཕྲེང་བ་སོགས་སུ་ཡོད་པ་ལྟར་གནའ་དུས་ནས་ཡོད་པ་བཞིན་དེང་དུས་སུའང་མཁས་པ་དུ་མའི་ལག་ལེན་དུ་ཡོད་པར་སྣང་། ལག་ལེན་དུ་ཟེར་གོ་ནོ་དར་གིར་བཞག་གི། ལེན་གི་ཙ་ན་ད་དྲག་ཡོད་ནི་མ་རེད། དེ་ཡིན་ན་ད་སྐྱ་རེད་ལེ། ད་སྐྱ་རེད། ད་དར་གིར་བཞག་གི་ཁིར་ཆོ། ཡི་གེ་དེ་དཔར་ཧ་རྒྱུ་ཞེ་དྲག་དེ་དཀའ་མོ་ཟིག་རེད། ཤོར་འགྱོ་རྒྱུ་ཟིག་ར་རེད། དེང་དུས་སུ་མཁས་པ་དུ་མའི་ལག་ལེན་དུ་ཡོད་པར་སྣང་ཟེར། ད་སློབ་དཔོན་ཐོན་མིས་ཅ་སོགས་ཡི་གེ་དྲུག་གསར་དུ་རྙེད་པའི་རྐྱེན་ནི། སློབ་དཔོན་ཐོན་མིས་ཅ་སོགས་གསར་དུ་ཡི་གེ་སོགས་གསར་དུ་སྣོན་པའི་རྐྱེན་ནི། ཁོང་གིས་འཕགས་ཡུལ་གྱི་སྐད་ནི་བོད་དུ་བསྒྱུར་བའི་ཚེ། བོད་ཡིག་འཕགས་ཡུལ་བའི་ཡི་གེ་ལྟར་བྱས་ན་དེའི་ནང་དུ་བོད་ལ་མི་མཁོ་བ་དུ་མ་ཞིག་ཡོད་པ་དང་། བོད་སྐད་ཀྱི་གདངས་འཕགས་ཡུལ་བ་ལ་མེད་པ་དུ་མ་ཞིག་ཡོད་སྟབས། བོད་ཡིག་བཟོ་ཞིང་ལེགས་སྦྱར་བསྒྱུར་དཀའ་བ་བྱུང་ནས་ཁ་བུབ་ཏུ་ཟུམ་སྟེ་བཞུགས་པ་ན་ཟེར། དེ་ད་ཁྱོད་ཡི་གེ་རྒྱ་ཡིག་ན་ཉན་ཞིག་ཟེར་གོ་གི། ཡི་གེ་ལས་རྒྱུ་ར་མགོ་སྐོར་ཡིན་ནི་དེ་སླ་མོ་ཟིག་མ་རེད། ཁོང་རང་ག་དེ་མོ་སྐབས་ནས་ཡོང་། ད་རྒྱ་གར་གི་ཡི་གེ་ཐམས་ཅད་བཞག་བཏང་ན་དེའི་ནང་མི་དགོས་ནི་ཟིག་ག་མང་ང་ཟིག་གི། ཡ་དགོས་ནི་ཆེ་བོ་བླངས་བཏང་ན་དེ་གི་མ་འདང་གི། ད་ཆི་ཟིག་ཡེད་དགོས། བོད་ཡིག་འདི་དེའི་འཕྲོ་ཟིག་གི། བོད་ཡིག་ཟིག་ལས་དགོས་ན་བོད་གི་སྒྲ་ཟིག་གི་ཡི་གེ་ཟིག་དེའི་འཕྲོ་གཏན་ལ་ཕབ་དགོས་ན་ད་ཀ་ཁ་གི་ཐོག་གི་གཏན་ལ་ཕབ་དགོས་ན་ཆི་ཟིག་དགོས་བསམ་ནས། ད་དེ་མོ་ཡི་སྐབས་ལས་ཡོང་ནི་ར་ད་ཁ་བུབ་ཏུ་ཟུམ་ནས་ཁོང་རང་བཞུགས་བསྡད་ཡོད། དེ་ཟུམ་བཞུགས་པ་ན་ཟེར། སྔར་ཆ་མེད་པའི་མི་ཞིག་སླེབས་པར། སྔ་ན་ཆ་མེད་ནི་མྱི་ཟིག་ཅིག་གི་བུད་ཡོང་ནས་སོང་། ཁྱེད་གང་ནས་བྱོན་དྲིས་པར། ཁྱོད་གང་ནས་ཡོང་ནས། ཞང་ཞུང་ལས་འོང་ཟེར་གོ། གང་དུ་འགྲོ་དྲིས་པར། ཟ་ཧོར་དུ་འགྲོ་ཟེར་གོ། ཟ་ཧོར་ཟེར་གོ་དུས་དེང་སང་དེ་རྒྱལ་ཁབ་ཁ་རེ་ལས་དོག་གི། དེ་བང་ག་ལ་གི་རྒྱལ་ཁབ་རེད། བང་ག་ལ་ཟེར་ནི་ད་རྒྱ་ནག་གི་ཡི་གེ་འབྲི་དུས་ད་སོང་བང་ཟེར་གི་ཡི་སྒྲ་མེད་ནི་རེད། དེ་གི་མང་ཅ་ལ་ཟེར་ནི་དོ་ཞག་དེ་མོ་ཟེར་ནི་ཁིར་ཆོ་འབྲི་གོ་གི། དེ་གི་བང་ག་ལ་འབྲི་ཁ་མི་ཉན་ནི་རེད། ཁིར་གི་མྱིང་ཏག་ཏག་བང་ག་ལ་རེད། གནའ་ནས་བང་ག་ལ་ཡི་གེ་ཟེར་ནི་རེད། དེ་ཟ་ཧོར་ཟེར་གོ་རྒྱུ་དེ་རྒྱལ་པོ་གི་རིགས་དེ་རེད། རྒྱལ་པོའི་རིགས་དེ་རེད། དེ་གང་ནས་གང་དུ་འགྲོ་དྲིས་པར། ཟ་ཧོར་དུ་འགྲོ་ཟེར། ཅི་བྱེད་དུ་འགྲོ་ཟེར། ཆི་ཟིག་གི་དོན་དག་འགྱོ་ནི་ཟེར། ཇ་ཉོ་རུ་འགྲོ་ཟེར། ཇ་ཉོ་རུ་འགྲོ། ནམ་འོང་ཟེར། ཕྱིར་ར་ནམ་ཡོང་ཟེར། དེ་ཨ་ར་དྲིས་ནས། ནམ་འོང་དྲིས། ཅི་ཆ་ཞུས་ཟེར། ཅི་ཆ་ཟེར་བཏང་ན་ད་ཆི་ཤེས། ཨ་ཆུ་འདི་ཡིན་ཅི་ཟིག་གི་ཅི་ཟེར་རྒྱུ་དེ་ཆེ་ལོག་སོང་ནས་ད་ཆི་ཤེས་མོ། ད་ལྟ་ཟེར་གི། ད་ནམ་ཡང་མི་ཤེས་གི་ཅན་པོ་ད་ཟེར་བཏང་ན། དེ་ཉིད་དུ་ཆ་མེད་ཀྱི་དེ་ཟེར་བཏང་ན་ར་ད་དེའི་ཟུར་ལ་བརྟགས་ཏེ། ཞང་ཞུང་ནས་འོང་ཞེས་པའི་ཚིག་ཟུར་ལས་ཞ་ཡིག་རྙེད་དེ། ད་ཞ་ཡིག་དེ་བོ་ལ། ཨོ། ད་དེའི་སྐད་ཀྱི་ནང་ན་ཞ་ཡོད་གི་མོ། ཞ་དེ་ད་ངེས་ཅན་དུ་དགོས་གི། ཞ་དེ་སོང་དགོས་གི། ཟ་ཧོར་དུ་འགྲོ་ཞེས། ཨོ་དེར་འཕགས་ཡུལ་བའི་ཡི་གེའི་སྐད་ལ་མེད་ཀྱི། སྐད་ཀྱི་ནང་མེད་ཀྱི། བོད་ལ་ཟ་དེ་ཡོད་གི། ད་ཟ་དེ་དེའི་འཕྲོ་དེ་གི་འཇོག་དགོས་གི། ཟ་ཡིག་དང་། དེ་ཟ་ཧོར་ཟེར་བཏང་ནོ། ཟ་ཧོར་ཟེར་བཏང་ནོ། ཟ་ཧོར་ཟེར་གོ་ནོ་དེའི་ཚིག་ཟུར་གི་འ་ཡིག་དེ་རྙེད། ཇ་ཉོ་རུ་འགྲོ་ཟེར་གོ་ནོ་ཚིག་ཟུར་ལས་ཇ་ཡིག་རྙེད། དེ་ཨ་ཆུ་ཡར་ནང་གི་ཇ་ཆ་ཟེར་གོ་ནོ་དེ་མགོ་གི་རི་ལི་མ་བོ་དེ། རི་ལི་མ་བོ་དེ་མྱིང་ང་འདི་ཅ་ཟེར་ནི་སྒྲ་དྲག་པོ་རེད། འདི་ཇ་ཟེར་ནི་ཧ་ར་སྒྲ་ལྷོད་མོ་དེ་རེད། དེ་གི་གཉིས་ཀ་སྒྲ་སྔ་ན་སྒྲ་མི་འདྲ་འདྲ་ད་དེང་སང་ཨ་ཆུ་འདི་གཉིས་ཀྱི་སྒྲ་འདྲ་འདྲ་དང་གཅིག་འདྲ་ཟིག་ག་ལོག་སོང་ད་ཡོད་གི། དེ་མོ་དེ་རེད། ཇུ་གོ་ཅ་རི་ལི་མ་བོ་ཟ་མ་འདྲ་འགྲོ་དེ་རེད། དེ་གི་དེ་དོ་རྡོ་ཡི་གེ་ཐོ་ཐུག་གི་ལམ་རང་སྟག་དེ་བྱས་སོ། དོ་རྡོ་དེ་སོག་པ་ཡོང་ནས་དཔར་བརྐོས་ནས་བསྡད་ནོ། ཨ་ཁུ་ཟིག་གི་སྟི་དེ་ཐ་སོ་དོ་རྡོ་དེ་དཔར་བརྐོ་ནོ་ཡི་གེ་མི་ཤེས་ཁ་འདྲ་རེད་དེ་རེད། དེ་འཕྲོ་ཟིག་གི་དེ་ཁུར་གི་དེ་ཡི་གེ་དེ་འབྲི་གོ་གི་ར། དཔར་དེ་བརྐོས་ནས་ཇ་དེ་བསྐོལ་རྒྱུ་འཕྲོ་ཁ་བཞག་ནས་ཁུར་གི་ཆབ་གསང་འོ་ཐ། ཨ་ཁུ་སོང་ནས་དེ་ཇ་དེ་བརྐོས་བཏང་ཟ། ཧ་ར་བརྐོས་ནས་ཤུ་བ་ཆ་གི་ཐག་གི་ཐ་ཀ་ཐོག་ནས་ཁྱེར་བཏང་ཟ། སར་ཡོང་སྟེ་སྟེ། ཨ་མ། འདི་ན་རྫ་མ་འདྲ་རིགས་ཡོད་ད་བསམ་པ་དེ་ཇོ་བོ་འདྲ་རིགས་ལོག་ལྡོག་གི། དེ་ཨ་ཁུ་ར་དེ་ཡི་གེ་མི་ཤེས་ནོ་ར་ཟིག་ག་དེ་ལྐོག་གོ་ནི་དེ་ག་ཧ་གོ་དང་ཟིག་དེ་མ་ལོག་ན་དེ་རྫ་མ་འདྲ་རིགས་ཡོད་ནོ་དེ་ཇ་གཅིག་ཧོ་ཇ་ཟིག་ཇ་རེད། འདི་ཅན་པོ་ཇ་དེ་ནི་སྒྲ་ཟབ་མོ་ཡིན་དོན་ཅི་རེད་དེ། དེ་རེད་ཇ་ཡིག་དང་། དེ་གི་ཅི་ཆ་ཞེས་པའི་ཚིག་ཟུར་ནི་དེ་རེད། ཇ་ཡིག་རྫ་མ་འདྲ་འདུག་དེ་ཇ་ཡིག་དང་ཆ་ཡིག་གི་ཉེ་ཉེ་སྟེ། ཡི་གེ་དྲུག་འཕགས་ཡུལ་བའི་སྐད་གདངས་ལ་མེད་མོད། བོད་སྐད་ལ་མེད་དུ་མི་རུང་བར་དགོངས་ནས་དེ་དྲུག་གསར་དུ་བསྣན་པར་གྲགས་སོ་ཟེར་ཡོད་གི། དེ་ཟེར་ཡོད་གི། འདི་ད་ལྟ་ལྷ་རམས་པའི་ཡིག་ཆའི་ནང་ར་ཡོད། གསེར་ཏོག་ར་ཡོད་རྒྱུ་རེད། དམ་པ་ད་འདི་ལྷ་རམས་པའི་ཡི་གེ་ཁ་བརྒྱད་ནང་ར་ཡོད་ར། དེ་ལ་ལ་གི་བཤད་ན་དེ་ཁུངས་མེད་གི། རང་བློ་བཟོ་ཡིན་ནི། དེ་ཁུངས་ཡོད་གི། སྔོན་གི་དུས་ཚོད་རྒྱལ་རབས་ལོ་རྒྱུས་ཐམས་ཅད་ནི་ཡོད་གི། སྔོན་གི་དུས་ཚོད་བཀའ་ཆེམས་སུ་ནང་ན་ར་ཡོད་གི། འདི་གང་ཡིན་ན་ར་ཡོད་གི། ད་སྔོན་གི་ཡི་གེ་ཆ་བོ་དང་གི་དེ་ཁུངས་སུ་དགོས་གོ་མ་གཏོགས་དེ་ཁུངས་མེད་གི་ཟེར་གྱི་མེད་གི་མོ་ར། སྲོང་བཙན་སྒམ་པོའི་རྣམ་ཐར་འཆམ་དུས་ཐ་སོ། ངི་ཆུ་དེའི་བཞག་སྡོམ་གོ་གོང་ཆེན་གོང་ཧྲེ་གི་འཆམ་དུས་ཐ་སོ་འདི་བདེ་མོ་ཟིག་ལུས་ནི། དེ་གི་དེ་གཅིག་གི་འདི་ལག་ག་འདི་མདོང་ཟིག་བཟུང་ནི་སི་ར་མྱི་ཟིག་བུད་ཡོང་ནི་ཚི་ག་བོ་ཡིན། ཐོན་མི་སམ་བྷོ་ཊ་དེ་རིང་ཉ་དོ་ནི་ཚི་ག་བོ་ཡ་ར་ལོག་ནི་ར། ཁྱོད་གང་ནས་ཡོང་དུ་ཟིག་དེ་དེ་མ་ར་ཚིགས་བཅད་ཡིན་ནི། གཞུང་གཞུང་ནས་འོང་དུ་ཟེར་རྒྱུ་ཆ་བོ་ཚིགས་བཅད་ཡིན། གླུ་ཡིན་ནི། དེ་གི་དེ་ཁྱོད་ཕྱི་ར་ཡོང་ནམ་ཡོང་ཟིག་དེ་ཅི་ཆ་ཟེར་རྒྱུ་དེ་སོགས་གླུ་ཡིན་ནི། ནང་ཚིག་གཏོར་གླུ་ཟིག་དེ་ཁིར་གི་གླུ་ཚིག་ར་ད་དེ་རྟ་ར་དེ་སོགས་ཁ་ཁ་ཟིག་ལི། དེ་གི་དེ་མ་ར་བུད་སོང་། དེ་གི་ཐོན་མི་སམ་བྷོ་ཊས་འདི་རིང་འདང་བརྒྱབ་ནས་ཨོ་ཟེར་ནས། ད་དེ་སོ་དེ་དྲུག་པོ་དེ་བོད་ལ་དགོས་གི་ཉེ་ནུ་དེ་མོ་ལ་ཡོད་གི། དེ་གི་བདེ་མོ་ལ་ཡོད་གི། ད་ཞེས་ཟེར་དུས་ད་སོ། ད་འདི་དུས་ཚོད་ཟིག་གི་སྔོན་གི་ཡིག་རྙིང་ཐམས་ཅད་ན་འདི་ཡོད་གི། འདི་ཁུངས་འདི་ཡོད་གི། ད་དེ་ལྟར་བོད་རང་སྐད་ལ་དབྱངས་བཞི་དང་གསལ་བྱེད་30་དགོས་ཤིང་ཟེར། ད་སྔོན་གི་ཡི་གེའི་ནང་ན་ཐོན་མི་སམ་བྷོ་ཊ་ནི་འཇམ་པའི་དབྱངས་ཀྱི་སྤྲུལ་བ་ཡིན་ཁ་འདྲ་འདྲ། ཐང་གི་དུས་འཕྲོ་ཡོང་ནོ་དེ་དུས་འཕྲོ་གཞུང་གཞུང་ནས་འོང་ཟེར་ནོ་དེ་སྤྱན་རས་གཟིགས་ཀྱི་སྤྲུལ་བ་ཡིན་ནོ། ད་ཐོན་མི་སམ་བྷོ་ཊའི་ཡི་གེ་དེ་དཀའ་ཚེགས་ཡོང་དུས་ཐ་སོ་དེ་ད་ཡི་དམ་གྱི་ལྷའི་མཐུན་རྐྱེན་སྒྲུབ་ནི་འདྲ་འདྲ། ད་དེ་མོ་ཚིག་འདྲ་འདྲ་གསུངས་ཡོད་གི། སྔོན་གི་ཡི་གེ་ནང་ན་དེ་མོ་གསུངས་ཡོད་གི། ད་གང་ལྟར་ཀྱང་དེ་ཡི་གེ་མྱི་ཟིག་ཡོང་ནས་དེ་མོ་ཡིན་ནི་ཉན་ནོ་དེ་ངོ་མ་རེད། དེ། ཡི་གེ་དྲུག་འཕགས་ཡུལ་བའི་སྐད་གདངས་ལ་མེད་མོད། བོད་སྐད་ལ་མེད་དུ་མི་རུང་བར་དགོངས་ནས་དེ་དྲུག་གསར་དུ་བསྣན་པར་གྲགས་སོ་ཟེར། དེ་སྟོད་ལ་སྟོད་དུ་ཅ་ཆ་ཞ་གསུམ་བསྣན་ནོ་གི། སྨད་དུ་ཞ་ཟ་འ་གསུམ་པོ་དེ་བསྣན་ནས་ད་ཡི་གེ་30་ཐམ་པ་ཡི་བཏང་ནི་རེད་ཟེར། དེ་ལྟར་བོད་རང་སྐད་ལ་དབྱངས་བཞི་དང་གསལ་བྱེད་30་དགོས་ཤིང་དེ་ལས་མང་མི་དགོས་པ་ནི། བོད་ཀྱི་མཐའ་དབུས་ཡུལ་སྐད་གཙོ་ཆེ་བ་རྣམས་སུ་ཡི་གེ་དེ་རྣམས་ངེས་པར་ཡོད་ལ། དེས་མི་འདང་བ་མེད་པར་སེམས་སོ་ཟེར། ད་ལྟ་རེད། བོད་ཀྱི་ཡི་གེ་སྟོད་མངའ་རིས་ཀྱི་དེ་འཕྲོ་དགེ་རྩེ་དང་ལ་དྭགས་ནས་བཟུང་སྟེ། ལ་དྭགས་ཟེར་གོ་དུས་བོད་ཚ་ས་ཆ་རེད། དེང་སང་བོད་སྐད་བོད་སྐད་མ་རེད་ཟེར་གི། ཨ་ཆོ་ཨ་མདོའི་སྐད་རེད་ཟེར་གི། སྐད་ཆ་བཤད་ན་འབྲོག་པ་ཡིན་ནི་རེད། དེ་གི་ཨ་མདོའི་འབྲོག་སྐད་ཏག་ཏག་བོ་རེད་ཟེར་གི། དེ་འཕྲོ་དེང་སང་རྒྱ་གར་ན་སེ་འབྲས་དགེ་གསུམ་དགོན་པ་བཏབ་བསྡད་ཡོད་ནི་རེད། དེའི་ནང་ན་ཨ་མཆོག་གསུམ་གི་ཡོངས་འཛིན་ཨ་མཆོག་གི་ཡིན་ནི་རེད། ཨ་མདོ་བ་ཡིན་ནི་རེད། ད་ཚིག་གི་དེའི་སྟོད་ལ་དྭགས་གི་གྲྭ་རྒྱུན་མང་བོ་ཡོང་ཚིག་གི། བོད་པའི་དགེ་བཤེས་ཆེ་བོ་རྩི་བ་སོང་དུས་ད་སོ་དཔེ་ཁྲིད་ན་མི་གོ་གི་ཟེར་གི། དེ་གི་ཨ་མཆོག་གསུམ་གི་ཡོངས་འཛིན་གི་རྩི་བ་སོང་ན་ཨ་མདོའི་སྐད་ཡིན་ནི་རེད། ཁིར་ཆོས་གོ་གི་ཟེར་གི། ད་ལྟ་དེ་ལ་དྭགས་གི་དགེ་ཕྲུག་མང་གི་ཟེར་དེ་དེ་བཤད་གི། དེ་གི་ཨ་ཆོ་ཨ་མདོའི་དེ་འཕྲོ་འབྲོག་སྐད་རེད། སྟོད་ལ་དྭགས་ནས་བཟུང་སྟེ་སྨད་ཀྱི་མཐའ་མཚམས་དཔའ་རིས་བར་དུ། ངི་ཆོའི་ས་ཆ་གི་རྒྱལ་རོང་གི་མཐའི་བར་དུ་ཡི་གེ་འདི་ཐམས་ཅད་པོ་མི་འདང་རྒྱུ་མེད་ནི་རེད། འདི་ཐམས་ཅད་ཀྱི་སྐད་བཀག་བཏང་ན་རྒྱལ་རོང་གི་སྐད་ཡིན་ནི་བསམ་ནས་ཡོད་དོ་ནི་རེད། མི་འདྲ་ནི་རེད། དེ་དཔེར་འཇོག་ཟིག་གི་འདི་སོ་ཡིན་ཟིག་གི་ཅོ་ནིའི་སྐད་ཀྱི་ནང་ན་ར་སྐད་ཀྱི་གདངས་མ་འདྲ་ནི་རེད། རྒྱ་ཡིན་ན་སྤང་ཡན་ཟེར་གོ་ནོ་དེ་མི་འདྲ་ནི་རེད་མ་གཏོགས། དེའི་སྐད་ཀྱི་ནང་ན་ཨ་ཆོའི་བོད་ཡིག་གི་ཡི་གེ་འདི་ཐམས་ཅད་པོ་ཡོད་དོ་ནི་རེད། དེ་གི་འདང་ད་ཡོད་ནི་རེད། ད་དེ་མོ་ཟིག་རེད། དེ་ལས་མང་མི་དགོས་པ་ནི་བོད་ཀྱི་མཐའ་དབུས་ཡུལ་སྐད་གཙོ་ཆེ་བ་རྣམས་སུ་ཡི་གེ་དེ་རྣམས་ངེས་པར་ཡོད་ལ། དེས་མི་འདང་བ་མེད་པར་སེམས་སོ་ཟེར་ཡོད། སྐད་གཙོ་ཆེ་བ་ཟེར་སྐྱིད་པོ་ཆེ་རེད་ཟེར་བཏང་ན་སྐད་མི་འདྲ་བ་རེ་མཚམས་མཚམས་མ་ཡོད་ནི་རེད། ད་དཔེ་རེད། མི་རིགས་གཅིག་གི་ནང་ན་སྐད་མི་འདྲ་བ་ཡོད་ནི་རེད། དཔེར་ན་ཧུའེ་རིགས་དང་རྒྱ་རིགས་གཉིས་ཀ་སྐད་གཅིག་རེད་ར་མི་རིགས་ཁ་ཁ་རེད། སྐད་རིགས་གཅིག་རེད། དེ་མོ་ར་ཡོད་ནི་རེད། ངི་ཆོའི་དུས་སུ་ཀྲུང་གི་མཐའ་ས་གི་དུས་སུ་ཟིག་གི་བོད་རིགས་ཡིན་པ་ལ་དེང་སང་སྐད་ཀྱི་རྒྱ་སྐད་བཤད་གོ་ནས་ཡོད་ནི་རེད། ཨ་ཁོ་ཉན་ཐོ་མ་ཟིག་གོ་རྒྱུ་ལོག་གི་ཟིག་ག་དེ་མི་གོ་རྒྱུ་དེ་ཡོད་ནི་རེད། ངི་ཆོའི་ས་ཆ་གི་འཛམ་ཐང་ཟེར་ཆོ་སྐད་ན་སྐད་རིགས་མི་འདྲ་ཟིག་གི་སོང་བ་གི་ནང་ན་གཏན་ནས་ལོག་གི་ཟིག་མི་གོ་རྒྱུ་རེད་ཡོད་གི། དེ་མོ་དེ། ང་ཆོའི་དུས་ཚོད་ཟིག་གི་ཁྲོ་ཆུ་ཟེར་རྒྱུ་དེའི་སྐད་ཆ་དེ་ཡང་དེ་ཆའང་རིགས་ཀྱི་འདྲེས་འདུག་ནོ་གི་དེའི་སྐད་ལ་འདྲེས་སོང་ནོ་གི་ཡང་གཏན་ནས་མི་གོ་རྒྱུ་ཟེར། ཡ་ར་བོད་ལ་འདྲེས་སོང་སོང་སྐད་ཆ་ཚ་བ་ཚ་བ་རེད་དེ། དེ་འཕྲོ་ཟིག་གི་དེའི་ཆའང་རིགས་ཀྱི་སྐད་ཆ་གི་སྐོང་བ་གི་མྱིང་ང་རྒྱ་ཀོ་ཟེར་ནི། དེ་གི་དེའི་ཁུར་ཆོ་ཧྲ་མ་ཁྲེ་ཡ་ལོག་ནས་ཨ་ན་ན་ན། རྒྱ་ཀོ་ན་གི་ཡ་སྟི་སོ་ཟེར་གི་སོང་དུས་ད་སོ། ཚ་བ་ཆང་དེ་རྒྱ་ཀོ་ཟེར་དང་དེ་ཆའང་སྐད་རེད། ན་གི་ཟེར་གོ་དེ་བོད་སྐད་རེད། དེ་མོ་ལོག་སོང་ནས་ཡོད་གི། དེ་གི་དེའི་སྐད་རིགས་གཙོ་ཆེ་བ་རྣམས་སུ་དེ་ཚོ་བོད་ཡིག་འདི་ལྟར་ཡིན་ཟེར་གོ་ནོ་དེ་མོ་རེད། འོན་ཀྱང་བོད་རིགས་ཡིན་ཡང་སྐད་ཟུར་བ་ཡོད་པ་རྒྱལ་མོ་ཚ་བ་རོང་བ་དག་ལྟ་བུ་ཡོད་དོ་ཞེ་ན། རྒྱལ་རོང་གི་སྐད་སྔར་བོད་སྐད་ཡིན་མོད་ཟེར་གོ། བར་སྐབས་ཤིག་ནས་ཡུལ་དུས་ཀྱི་དབང་གིས་ཁ་བྲལ་ནས་བོད་གཞན་དག་དང་ཚིག་ཕྲད་ཆེར་མེད་པར་དུས་ཡུན་རིང་བོ་སོང་བས་རིམ་གྱིས་འགྱུར་སོང་བ་ཡིན་ཏེ། ད་དུང་ཁོ་ཚོའི་སྐད་ཀྱི་ནང་དུ་བོད་སྐད་ཤིན་ཏུ་མང་ལ། ཁོ་ཚོའི་རང་སྐད་དག་ཀྱང་བོད་སྐད་ཀྱི་སྒྲ་འགྱུར་བ་ཡིན་པ་གསལ་བོར་ཤེས་ནུས་པ་དང་། མང་ཕལ་ཆེ་བ་ཨ་མདོའི་འབྲོག་པའི་སྐད་གདངས་དང་ཐག་ཉེ་བར་ཡོད་པ་དང་བརྡ་རྙིང་མང་བོ་ཡོད་ཟེར་གོ། དེར་རྒྱལ་རོང་གི་སྐད་དུ་དེ་དུས་ཐ་སོ་ངས་འདི་རྩོམ་དུས་ཐ་སོ་རྒྱལ་རོང་གི་སྐད་ལ་དུས་ཚོད་ཀྱི་ཞིབ་འཇུག་ཟིག་མ་ཡིན། རྫ་གི་ཞིབ་འཇུག་ཟིག་ཡིན་དུས་ཐ་སོ་ཨ་ཆོག་བརྡ་རྙིང་ཏག་ཏག་རེད། འདིར་བ་ལུང་གི་སྐད་ཆ་ངས་འདི་ན་དེབ་ཚིག་གི་ངོ་བྲིས་བཞག་འདི་ངས་འདིར་བ་ལུང་གི་དེ་གི་བོད་དེབ་གཅིག་སུབ་ཡོད་གི་བཀའ་འགྱུར་ནང་དེ་ཐམས་ཅད་པོ་ལོ་རྒྱུས་ཏག་ཏག་རེད། དེ་ཐམས་ཅད་ཀྱི་ནང་མ་ར་བལྟས་ནས་དེའི་འཕྲོ་ཟིག་གི་ལོ་རྒྱུས་ཀྱི་ནང་མ་ར་བལྟས་ནས་དེ་ཡིན་ནས་མ་ར་སོང་དུས་ད་སོ། དེ་ཆོ་དེ་རྒྱལ་རོང་གི་སྐད་ཀྱི་ནང་ན་བརྡ་རྙིང་མང་ཟེར་ཡོད་གི། དཔེར་འཇོག་ཟིག་གི་ཨ་ཆུ་སོང་ནས་རོགས་ཟེར་ན་ཁ་སྐོར་གི་ཨ་ཆུ་བཀའ་དྲིན་ཆེ་ཟེར་གྱི་ཁ་མ་ཨོར་ཆེ་ཨོར་ཆེ་ཟེར་གི། ཨོར་ཆེ་ཟེར་རྒྱུ་དེ་བོད་ཀྱི་བརྡ་རྙིང་རེད། དེ་འཆད་ཁ་བའི་གསུང་གི་བློ་སྦྱོང་དོན་བདུན་མའི་འགྲེལ་བ་གི་ནང་ན་ཨོར་ཆེ་མ་འདོད་དེ་མྱི་ཟིག་ག་རོགས་ཡིན་ན་བསམ་པ་དཀར་རོ་ཡིན་དགོས་གི། ང་ཅིག་བཟང་གི་ཨ་ཟེར་ར་མ་བསམ་ཟེར་རྒྱུའི་དོན་དག་ཨོར་ཆེ་མ་འདོད་དེ་དེ་བཤད་ལོག་གི། དེ་བོད་ཀྱི་བརྡ་རྙིང་རེད། དེ་གི་ངི་ཆོ་མི་དགེ་བ་སི་ར་བ་ཡོང་དུས་ད་སོ་ཨོར་ཆེ་ཟེར་རྒྱུ་དེ་སྒྲ་འགྱུར་ནས་ཨོར་ཆེ་བཞག་ཟེར་གི། དེ་མོ་ལོག་དོག་བོད་ཀྱི་བརྡ་རྙིང་ཏག་ཏག་བོ་རེད། དེ་འཕྲོ་ཨ་ཆུ། དེ་འཕྲོ་དེའི་མཐའ་མཚམས་ཀྱི་སྐད་ཆ་ངི་ཆོ་མི་དགེའི་སྐད་ཆ་ན་མྱི་སུ་རྡུང་ཟེར་དང་། ལྟེ་ཡག་གི་དང་ཐ་ཟེར་ན་ལྟེ་ཡག་ལྟེ་དང་ཐ་ཟེར་དེ་མོ་ཟིག་བཤད་རྒྱུ་སོང་གི། དེ་ལྟར་ཧ་གི་དེ་ཧ་གི་སྐད་ཀྱི་བརྡ་དེ་ཨ་ཆུ་བོད་སྐད་དེ་ཡིན་གྱི་མ་རེད་བསམ་ནས་བསྡད་ཡོད་ར། འདིར་བ་ལུང་གི་ནང་ན་དེ་འཕྲོ་17་དེ་གི་འཆར་ཁ་དང་ལྟེ་ཡག་ལྟེ་ནས་ཁུར་ཀ་འཇོ་མ་ཐར་ར་ལྐོག་ནས་ཡོང་ནས་ཉལ་སའི་ནང་ལོག་ནས་བསྡད་ཡོད་གི་ཟེར་ནས་ད་རྡུང་ནོ་མྱོང་བ་དེ་ཡོད་གི། དེ་ར་བརྡ་རྙིང་ཡིན་དང་ཟེར། དཔེ་འཇོག་རྒྱུ་དེ་མོ་ཟེར། དེ་གི་ངི་ཆོ་ཡ་ར་དེའི་རྒྱལ་རོང་གི་སེམས་གསོ་གི་མཐའ་མཚམས་པ་ཡོང་དང་ན། དེ་ཞ་ཞི་གཉིས་ཀྱི་སྐྱ་ནས་ལྟོ་གོས་གི་དེ་སོ་གས་ཀྱི་སོག་ལྟོ་གོས་གི་ནི་སྐྱ་ནས་ནོག་ནི་དག་གཅིག་གི་ཁུ་ཡིན་གཅིག་གི་ཁུ་ཡིན་ཟེར་རྒྱུ་ཁ་མ་ལྟོ་གོས་གི་ཟེར་གི། སྐྱ་ནས་ལྟོ་གོས་གི་ཟེར་གི། ད་དེ་སོ་བོད་སྐད་དུ་ལོག་སྐད་ཡིན་གྱི་ར་བསམ་ན་ན་ནང་པེ་ཅིན་ན་སོང་དུས་ཐ་སོ། ད་ཁྱེད་ཆོ་ར་རིག་རྒྱུ་རེད། དེང་སང་པར་ར་རྒྱབ་བཞག་གོ་གི། ཏུན་ཧོང་ནས་བླངས་ནས་ར་མ་ནས་བརྟག་བརྗོད་གི་དཔེ་ཆ་སོག་གི། དེའི་ནང་ན་ཁོ། དེའི་འཕྲོ་ཟིག་གི་ཁོང་བོད་སྐད་གཉིས་ཀྱི་རྒྱལ་ས་སྟོད་ནས་ཟེར་ཡོད་གི། ད་སྟོད་ཟེར་རྒྱུ་དེ་ཡོད་གི་ཡ་ནོག་ནོག་རྒྱལ་ས་སྟོད་ནས། དེའི་ཁ་ཉིན་ཆེ་བོ་སྟོབས་ཆེ་ནི་གི་ང་གདོང་གདོང་སྐེ་སྐེ་ནས་དེ་ཚོ་ཟེར་ཡོད་གི། ད་བརྡ་རྙིང་ཏག་ཏག་ཡིན་དང་ཟེར་དེ་དང་འོང་གི་ཡོད་གི། དེ་རེད། དེ་དུས་རྒྱལ་རོང་གི་སྐད་ར་དེ་ཚོ་ར་བརྡ་རྙིང་ཏག་ཏག་ཡོད་གི། ཨ་ཆུ་དེ་ཚོ་རྡོ་ཆེ་བོ་མྱིང་ང་དེ་ཚོ་ཟིག་གི། ཕ་བོང་ཟེར་གི། དེ་འཕྲོ་མོ་མྱིང་ང་རྡོ་ཟེར་གི། དེ་འཕྲོ་མ་བོ་རྡེ་ལི་ཟེར་གི་ར། ངི་ཆུ་ས་གི་རྡོ་དེ་རིགས་ཟེར་ཏེ་རྡོ་ལི་རྡོ་ལི་ཟེར་གི། དེ་གི་རྡོ་ལི་ཟེར་གི། དེ་གི་རྒྱལ་རོང་ཧ་ར་སོང་ཟིག་གི་རྡོ་ལི་ཟེར་རྒྱུ་སྒྲ་བསྒྱུར་ནས་རྡོ་ལུག་ཟེར་གི། དེ་དེ་པོ་ཟེར། ནག་པོ་ཤིང་གི་མྱིང་ཤི་ཟེར་གི། ཆུ་གི་མྱིང་ཆི་ཟེར་གི། ད་སྒྲ་དེ་གི་ཟིན་བསྒྱུར་ནས། ད་དེ་མོ་ཟེར། དེ་མར་གི་མྱིང་བ་སྔོན་འཇུག་གི་སྒྲ་ལྟ་བུ་ཡོང་ནི་ད་མར་ཟེར། དེ་ཧ་དེ་མོ་ཡིན་ནི་སྒྲ་དེ་དེ་རིང་འགྱུར་སོང་ནི་ཟེར། ཞིབ་འཇུག་ཡིན་དུས་ད་སོ་བོད་སྐད་ཏག་ཏག་འོ་རེད། ཁུར་ཆུ་ནང་ན། དེ་རྒྱལ་རོང་གི་སྐད་དེ་བོད་སྐད་ཏག་ཏག་འོ་རེད། དེ་གི་དེ་ངའི་སློབ་མ་ཟིག་ག་ངག་དབང་སྤྲུལ་སྐུ་ཟེར་དེ་ས་གོ་ཟིག་ཡོད། སྤྲུལ་སྐུ་ཟིག་རེད། ང་ན་ད་དེང་སང་ཤི་ན་མིན་ཛོ་ཤོ་ཡན་གི་དེའི་འཕྲོ་ཟིག་གི་ཅང་སི་ཟིག་ཡིན་ད་ར། དེང་སང་ དེ་ཧྲོ་ཡུ་ཤི་གི་དེ་ཧྥུ་ཤི་ཤི་ཀྲུའུ་རེན་ཡི་དོག་གི་དེ་ཧྥུ་ཀྲུའུ་རེན་ཡི་དོག་གི་ཤི་གི་དེ་རེད། དེའི་ཡིག་ཆ་གཉིས་གསུམ་དུ་བརྩམས་ནས་ཤི་ཙང་དེ་ཞིབ་འཇུག་གི་བོད་ལྗོངས་ཞིབ་འཇུག་གི་ཐོག་ན་བཞག་ཐལ། རྒྱ་རང་གི་སྐད་གི་ནང་ན་ཁུར་གི་རྒྱ་རང་གི་སྐད་གི་ནང་ན་སྔོན་གི་བརྡ་རྙིང་དུ་ཡོད་དུ་རྙེད་དང་སྟོང་ར་གཅིག་རྙེད། ཁུར་གི་ང་ཁ་བརྡ་ཡིག་དེ་རྙེད་ནོ་ཁུར་ཀ་དེ་ཅི་ན་དེ་འཕྲོ་ཟིག་གི་ཡ་འདི་གི་བང་སྒྲིག་ཚར་སུ་ཅི་ར་ཁུར་ཆུ་ད་ཉན་རྒྱུ་སི་ན་མི་གི་ན་སོང་ནས་སློབ་སྦྱོང་ཡི་དུས་ད་སོ་ཏུན་ཧོང་གི་ཡིག་ཆ་དུ་སློབ་སྦྱོང་ཡིན་ནོ། དེའི་ནང་ནས་ཁུར་གི་ཨོ་ཁུར་ཆུ་རྒྱ་རོང་སྐད་ཆ་དུ་རེད་བསམ་ནས་དེར་ཤི་དང་། དེ་གི་དུ་སློབ་སྦྱོང་ཡི་དུས་ད་སོ་ང་ཧང་རྒྱ་རོང་བ་ཡིན་ནི་ཏུན་ཧོང་གི་ཡིག་ཆ་ཆ་བོ་ཡུལ་དུ་གོ་གི་ཟེར་གི་དེ་དེ་ཁུར་ཀ་མཁས་པ་འདྲ་འདྲ་ལོག་འཇོག་གི་ཟེར་གི་དེ་རོགས་པ་ཆོ་འདི་ཧོ་ཆོ་ར་ཆུ་དུ་དུ་མི་ཤེས་གི་ཟེར་གི་དེ་ཁྱེད་ས་ཁུར་ཆུ་རྒྱ་རོང་སྐད་གི་དུ་བརྡ་རྙིང་ཏག་ཏག་འདིར་དེའི་ནང་ན་བརྡ་རྙིང་མང་ཡོད་ནོ། ད་འོ་དུ་ཆུ་བརྒྱུད་ནས་དུང་དཀར་ར་ཚང་མ་གི་བརྒྱུད་རེ་ཡོད་འདི་ཧྥ་ཀོ་གི་ཕྱིར་ར་བརྒྱུད་ནས། སྟག་ཟེར་རྒྱུ་མྱིང་དེ་བརྡ་རྙིང་ཡིན་དང་ནི་མ་ཤེས་ཡ་ཁ་ཁ་ཟིག་ག་བསྒྱུར་བཞག་གི། ཁ་ཁ་ཟིག་ག་བསྒྱུར་བཞག་གི། དེ་ནི་དེ་འཕྲོ་ཟིག་གི་ཁུ་ཁུ་དེ་བཟོས་ནི་ཟེར་དེ་མ་རེད། དེ་སྟག་གི་མྱིང་རེད་ཟེར་ཁུ་དེ་བཤད་ནི་ཟེར་གི། དེ་རྒྱ་རོང་གི་སྐད་ཀྱི་ནང་ཡོད་གི་ཟེར་གི། དེའི་འཕྲོ་ནི་སྐད་ཀྱི་ནང་ན་དེ་ངི་ཆུ་ཧ་ར་མགོ་ལོག་ཚ་ར་ད་དེ་ཚོ་ར་ཟེར་གི། གདོང་རིས་བརྒྱབ་ནོ། དབུ་མེད་བརྒྱབ་ནས། དབུ་མེད་བརྒྱབ་ནས་དེ་འཕྲོ་ན་ནས་ཤི་དེ་ནས་དུ་ཟེར་ཡོད། དབུ་མེད་བརྒྱབ་ནས་ཟེར་ནོ་གདོང་རིས་བརྒྱབ་ནོ་མྱིང་རེད། ངས་འབུམ་དུ་འབའ་ངས་དབུ་མེད་ཟེར་མི་རྒྱག་ན་དུ་ཟེར་རྒྱུ་རེད་དེ། ཁུར་ཆུ་དུ་ཟེར་རྒྱུ། དེ་ཡི་གེ་བརྒྱབ་ནོ་ཆི་ཟེར་ཡོད་གི། ད་དབུ་མེད་ཟེར་ནོ་ནད་དེ་རེད། དེའི་ནད་དེ་གི་ན་ནས་ཤི་ནི་རེད་ཟེར་དེ་བཤད་ཡོད་གི། དེའི་ནང་ན་དེ་ཁུར་ཆུ་སྐད་དུ་ཡི་གེ་མི་གི་སྐད་དུ་མི་ཤེས་ནོ་དེ་དེ་མོ་ཟེར།